ང་མཉམ་པོ་འགྲོ་གི་ཡོད། ང་མཉམ་དུ་ད་ང་ད་ལྟ་ཚོང་ལས་འགྲོ་འདུག་བ། ང་མཉམ་དུ་ཚོང་ལས་བྱེད་བྱེད་ཁྲིད་རོགས་གྱིས་ཟེར་གྱི་འདུག་དེ་ནས་ངས་ཁྱོད་རང་ཕ་མ་ལ་སྐད་ཆ་དྲིས། ཕ་མ་གི་མོས་མཐུན་བྱས། ཁྱོད་རང་མོས་མཐུན་བཟོ་ན་ད་ང་གི་ད་ཁྲིད་ཆོག་གི་རེད་བཟོ་ལེ་རོ། ཁྱོད་ཀྱིས་ང་མཉམ་དུ་ཡོང་ནས་ལས་ངས་ཁྱོད་ལ་ཡ་རྒྱབ་སྐྱོར་སྔས་མ་ལས་བྱེད་མྱོང་ཡོད། ད་ལྟ་ལས་བྱེད། མ་འོངས་པ་ལས་ག་ད་ང་རང་གི་འཇོན་པོ་དེ་ངས་བྱེད་ཆོག་ཟེར་ཡོད། དེ་མིན་ན་ཁྱོད་ལས་ཀ་གཞན་དག་ཅི་འདྲ་ཅིག་འགྲོ་ན་ལས་ང་ཨ་ཅག་དབང་མོ་གི་ཅིག་ཕན་ཐོགས་རེ་བྱེད་རྒྱུ་འདུག་ན་ངས་ཁྱོད་རོགས་པ་བཟོ་ཡོང་ཟེར་དེ་འདྲ་བཟོ་ཡོད། དེ་རིང་ཁོང་ཚོ་ཕ་མ་གཉིས་ཀྱི་ད་མོ་རང་གི་ཕ་མ་ཟེར་ན་ཕ་གི་ད་དེ་སྤུན་ཀྱག་དེ་ཚོ་གི་ཁྲིད་ཡོང་རྗེས་ད་ཨ་ཅག་དབང་མོ་རང་གི་ཁྲིད་འགྲོ་རོགས་གྱིས་ཟེར་དེ་འདྲ་ཟེར་གི་འདུག་དེ་ང་ཡིན་ནས་ལས་མོ་རང་ཨ་འདྲ་ཅིག་ཁྲིད་ཡ་ཡིན་ན་ང་རང་བསོད་བདེ་རེད་བསམ་གི་ངོ་མ་ཡིན་ད། ལགས་སོ་ལགས་སོ། དངོས་འབྲེལ་ཡིན་ད་ཅིག་ཁོ་གི་ཡང་མི་མང་པོ་ཅིག་བསམ་འདིར་བ་ཅིག་ད་དྲ་ལམ་དེ་ག་ལ་ཡ་ཅིག་གང་ལ་གང་ས་སྐད་གྲགས་ར་ཆེ་དེ་དེ་ཅིག་ང་ཚོ་ད་ཅི་ཟེར་རེད་རྒྱ་སྐད་དེ་དུ་ཡིན་དེ་འགྲོ་དེ་དེ་ཚ་རུ་དུ་ཡིན་ན་ཅིག་ཟིག་འདུག་བ་ད། འོ་དེ་སོ་ར་ཡིན་གྱི་སང་ཅིག་དེ་འདྲ་མ་རེད། མོ་རང་དངོས་འབྲེལ་དྲང་འབྲེལ་དྲ་ཐོག་ག་ལ་ཡ་ཐད་གཏོང་ཧྥན་སི་ལྟ་བ་ཡ་ཅིག་ཡོད་མ་རེད། དེ་ནི་ངས་དེ་དེ་རོགས་པ་བཟོ་བྱ་འཇུག་དེ་འདྲ་ཅིག་ཡིན། ད་ད་རུང་ཡིན་ན་ང་ཚོ་ང་གི་དངོས་འབྲེལ་ཡིན་ད་མོ་རང་ལ་ཡ་ང་རང་གི་སོ་སོ་གི་ད་འོ་མ་ནང་བཞིན་བྱས་བྱས་སེམས་ནང་ལ་ཡ་དེ་འདྲ་ཅིག་དེ་མ་འོངས་པ་ལ་ཡ་ངོ་གཉིས་ཅིག་དངོས་འབྲེལ་མཉམ་དུ་རེ་ཅིག་འགྲོ་ཡ་བྱུང་སོང་ན་ང་རང་གི་རྒྱབ་སྐྱོར་ཡིན་ནའི་ང་རང་གི་ད་ག་འདྲ་ང་ལ་རིག་གནས་རེད་དེ་ཅི་ཡོང་མ་རེད། དེ་ནས་ལས་ང་རང་གི་ཤེས་པ་དེ་ཚོ་ད་ལྟ་བར་དུ་དེ་ནས་མ་འོངས་པ་ལ་ང་ད་ནང་བཞིན་ཅིག་དྲ་ལམ་ཨེ་གི་ཐོག་ལ་ཡ་ད་མུ་མཐུད་ནས་བབ་སྤྱི་ཚོགས་ལ་ཕན་ཐོགས་ནས་སྤྱི་ཚོགས་ལ་ཕན་གཞན་དག་ཅི་མིན་ནས་ད་གྲོང་གསེབ་ཁག་ལ་ཡ་བ་ཆེ་འུ་ལུ་ཐུག་བྱ་འཇུག་གི་ནད་པ་རེ་རེ་ལ་ཡིན་ནས་ཅིག་པ་ཕན་ཐོགས་ཡ་གི་དེ་འདྲ་ཅིག་ཁྲིད་ཐུབ་ན་ས་དེ་ངས་ལ་མོ་རང་ཐད་གཏོང་དེ་གར་ངས་དང་པོ་ཡོང་དུས་ངས་ལས་མ་བརྒྱབ་དེ་འདྲ་ངས་དེ་འདྲ་བཟོས་ཡིན། མོ་རང་གི་ད་ལྟ་ཧྥན་སི་ཚང་མ་ལོག་གི་ད་ད་ལྟ་མོ་རང་ང་མཉམ་དུ་འགྲོ་ཡ་ལ་ཡ་ཚང་མ་གི་རྒྱབ་སྐྱོར་བཟོ་དེ་ཡོད་རེད། ད་ང་རང་ཡིན་ནི་ལས་ད་མོ་རང་ད་སོ་ལོ་ཆུང་ཆུང་རེད། ང་ཡིན་ནི་ཡ་ད་ཡ་ལོ་36་སླེབས་ཚར་དུས་ཅིག་དྲ་ལམ་དེ་གི་ཐོག་ལ་ཡ་ང་རང་ཡིན་ནི་ལས་ཅིག་ཕར་ཚུར་འགྲོ་དེ་དེ་ཅིག་ནད་པ་གི་ཐོག་ལ་ཡིན་ན་ཁོ་ཅིག་མཉམ་དུ་ཅིག་ཁྲིད་ཡ་ཡོད་ན་ལས་ཡག་པོ་ཅིག་ཡོད་ས་རེད་ཨ་བསམ་ས་ཅིག་དེ་འདྲའི་ཞིག་རེད་དེ། ད་མ་འོངས་པ་ལ་ཡ་ང་ནང་བཞིན་དེ་འདྲའི་ཅིག་ཕ་ངོ་མ་མ་ལུས་པ་ནད་པ་རེ་རེ་ལ་ཡིན་ནའི་ལ་ཅིག་ཕ་ཕན་ཐོགས་ཡ་ཡིན་རྒྱུ་དེ་འདྲའི་ཅིག་ཁྲིད་ཐུབ་རོགས་བྱེད་ན་བསམ་སོང་། ལགས་སོ་ལགས་སོ། ད་གཙོ་བོ་རག་ལས་རོ། རེད་རེད་རེད། ཁོང་ན་ད་ཡོད་ས་མ་རེད། ད་ལྟ་ཁོང་དགུང་ལོ་ག་ཚོད་རེད། 16། 16། 16་ད། སྤྱིར་བཏང་མི་ལོ་ཆེ་ཆུང་ག་རེ་ཡིན་ན་དེ་ད་སྡུག་བསྔལ་ག་འདྲ་མྱོང་སོང་ན་དཀའ་ལས་དེ་འདྲ་རྒྱག་ཟེར་ནས་དྲན་ཡ་ཡོད་མ་རེད། དྲང་མོ་ལབ་གི་ཡིན། སེམས་ཐག་རེད། ཁོང་དངོས་གནས་དྲང་གནས་དཔེ་ཡག་པོ་རེད་འདུག་བ། དེ་མ་འོངས་པ་ད་ཕུགས་བསམ་ག་འདྲ་ཡོད་ཅིག་གསུངས་གནང་དང་ཐད་གཏོང་གནང་རོགས། ད་རྗེས་མ་ལ་ཁོ་སེམས་ཐག་ཟེར་བ་ལས་སེམས་ཤ་ཡོད་མ་རེད་བ། རེད། ཕུགས་བསམ་ག་རེ་ཡིན་ན་མུ་མཐུད་འགྲོ་དགོས་ར། དེ་ཅིག་གསུངས་གནང་དང་། ད་ལྟ་ཁྱེད་ཞི་མི་ཐད་གཏོང་ནང་མང་པོ་ཅིག་འདུག་ངའི་ཕུགས་བསམ་ཆི་ཟེར་ལོ། ཨ་ཉོ་ཆི་ཟེར་ལོ་ཕ་མ་མེད་དོ་དྭ་ཕྲུག་དེ་ལ་རོགས་པ་རྒྱག་དེ་ཨ་ཅག་ཨ་ཅག་མཉམ་ཕེ་ལ་ཆི་ཟེར་ལོ་ནད་པ་མང་པོ་མ་ཆི་ཟེར་ལོ་རོགས་པ་རྒྱག་དེ། ཨོ། རེད་རེད་རེད། ད་གཙོ་བོ་ཁོང་གི་མི་ལ་ཕན་བཏགས་ཡ་རེད་འདུག་བ། རེད་རེད། དངོས་གནས་དྲང་གནས་དེ་བསམ་བློ་ཡག་པོ་རེད་བ། ཡ་ཡ། ཨ་ནི། ཁོང་གཉིས་ལ་ད་མཇུག་མཐར་དྲི་བ་ཁ་ཤས་ཅིག་འདྲི། དེ་སྐད་ཆ་ད་ཉུང་ཉུང་རེད་བ། རེད་རེད། སྐད་ཆ་ཉུང་ཉུང་མདོར་བསྡུས་པོ་ཁ་ཤས་ཅིག་འདྲི། དེ་མཇུག་སྒྲིལ་གི་མ་རེད་ལ། ཡང་བཀག་འགོག་བཟོས་གི་ནི་ཡུན་རིང་པོ་ཡོང་གི་མ་རེད་བ། བཤད་མ་བཤད་མ། ཡ་ཡ་ད། སེམས་ནང་སྐད་ཆ་ཁ་ཤས་ཅིག་བཤད་རྒྱུ་ལ་དེ་ཡང་བཟོ་དེ་ཡིན་ས་འདི་རང་ད་ཁྱོད་ཚོ་དེ་བ་ལ་ཐད་གཏོང་ནང་ལ་ཡང་མདོ་དབུས་ཁམས་གསུམ་གི་ཡང་མི་མང་པོ་ཅིག་ལྟ་བསྡད་ཡོད་རེད་བ། ལགས་སོ། ད་ང་ཚོ་ལ་ཡ་ཅིག་རིག་གནས་ཆུ་ཚད་བཤད་དགོས་ན་ནི་ད་ངུ་གཉིས་གང་ག་ལ་ཅིག་ཁྱིམ་ཚང་ཕྱུག་པོ་ནས་ཡོང་དུས་དེ་གི་ད་སློབ་སྦྱོང་བྱེད་ཡ་གི་ནི་གོ་སྐབས་དེ་ཤོར་ཚར་བ། ཡིན་ནའི་ད་ད་ལྟ་བར་དུ་དུ་བ་དེ་ལ་ཡ་མིའི་ལུང་པ་ནས་འཁྱམས་པའི་བརྒྱུད་རིམ་ནང་ལ་ཡ་ཅིག་སྡུག་བསྔལ་འདྲ་མ་འདྲ་མྱངས་མྱོང་ཡོད་ལ། མི་འདྲ་མ་འདྲ་ཐུག་མྱོང་ཡོད། གནས་ཚུལ་འདྲ་མ་འདྲ་ཐུག་མྱོང་ཡོད། དེ་གི་སོ་སོ་གི་ཡང་བསམ་ཚུལ་ར་ཅིག་དེ་ནས་ཕར་བཤད་ནས་ལས་ཀ་མི་འདུག་བསམ་ས་རེད་འདུག་ལགས་སོ་ལགས་སོ། རེད་རེད། དེ་ནས་ཁྱེད་བསམ་ཚུལ་ནང་བཞིན་སེམས་ནང་གི་ཁོང་རྣམ་པ་ཚོ་ལ་སྐད་ཆ་ཅིག་གསུང་བཤད་ཅིག་གནང་དང་གལ་ཡོད་མ་རེད། བསམ་ཚུལ་ཅི་འདྲ་ཅིག་རེད། ད་སེམས་གཏམ་ཟེར་གི་མ་རེད། སེམས་ནང་ནས་བསམ་བསྡད་ཡ། སྙིང་གཏམ་ཨེ། ཨོ་ལེ་སྙིང་གཏམ་འདྲ། ད་སྙིང་གཏམ། འདི་ན་སྐད་གོ་ན་འདི་ན་འདི་ན་ཡ། ཨོ་ཡ། ཨོ་ཡ་ད་ད་ད། དེ་ནས་ཧ་ཅང་འགྲོ་གི་ད་ཟེར་ལ། ཨོ་ཡ། སོང་ན་ད། ད་ང་གི་དགེ་ཕྲུག་རུ་གོ་ས་ཅི། དགེ་ཕྲུག་ཁོང་ཁྱེད་གཉིས་ཀ་ཡག་པོ་རེད་འདུག་བ། འཕྲད་ཡ་དེ། ཁོང་འདྲ་ཡིན་ན་ད་ཁྱེད་ལྷག་བསམ་ཅན་རེད་འདུག་བ། རེད་རེད། ལྷག་བསམ་ཅན་འཕྲད་དེ་ཁོང་འདྲ་ཡིན་ན་དངོས་གནས་དྲང་གནས་འདྲ་གི་མི་འདུག་བ། ད་ཅིག་བསམ་བློ་རེ་ག་ས་ག་ནས། རེད་རེད་རེད་རེད། ད་ངས་དང་པོ་ངུ་གཉིས་ངོ་ཤེས་འདི་དེ་ནི་ཅིག་ཕར་ཚུར་ཅིག་ དཀའ་ངལ་ར་ཅིག་ཐུག་བྱས་ངས་གི་རོགས་པ་བཟོ་བྱ་རྒྱུ་དེ་འདྲ་ཅིག་རེད། དེ་ཁོ་རང་གིས་ང་ལ་ད་སྙིང་རྗེ། ད་གྲངས་40བརྩི་འདི་རེད་ཡ། ཞེས་ཁོ་ཟེར་ད་དུང་ན་ལུས་ལང་ཡག་མོ་བྱས་དེ་ནི་ག་ནང་འགྲོ་འགྲོ་རེད་ལ། ད་མང་པོ་ཅིག་གིས་ཅིག་ཁོ་ཚ་ཤོད་དང་ང་ཚ་ཤོད་ཟེར་ནི་ད་མང་པོ་ཡོད་རེད་བ། ད་ཁོ་རང་ཡིན་ན་དངོས་འབྲེལ་དཀའ་ངལ་འཕྲད་དེ་ད་ང་གི་ཉི་མ་ཁ་ཤས་ཅིག་ངས་དེ་འདྲའི་རོགས་པ་བཟོ། དེ་ནས་རྒྱ་ནག་མ་དེ་འདྲ་བྱས་ཏེ་ཁོ་རང་མི་བསམ་ཤེས་ཐུབ་མཁན་དེ་རེད་འདུག་བ། དེ་བས་མིན་ལ་ཁོ་རང་ཕ་གི་ད་ཚང་མ་ལོག་གི་ད་ཨ་ཅག་དབང་མོ་མཆོག་གི་ཅིག་ཁྲིད་འགྲོ་རོགས་བྱེད། ད་ཁོ་ཚོ་བློ་བདེ་ས་རེད་ཟེར་དེ་འདྲ་ཟེར་འདུག་དེ་ང་ཡིན་ནའི་ཁོ་གི་ངོ་མ་ཕ་ཆི་ཟེར་བ་ད། སེམས་ཤུགས་ལོག་རེ་ཅི་འདྲ་ཟེར་བ་ད་ལྟ་ང་རང་ཧང་བསམ་འདི་འདྲ་དངོས་གནས་ཡིན་ད་མི་ཚེ་ད་དེ་འདྲ་ཟེར། ང་ཚོ་ཡིན་ན་ཉི་མ་རེ་རེ་ཤག་ཐེངས་མ་གཅིག་ཤག་ཐེངས་མ་གཅིག་སོ་སོ་གི་ལོ་ཚད་ཅིག་འཚོལ་དགོས་ན་ལས་དཀའ་ལས་ག་ཚོད་ཟེར་འདུག་ད་ཁོ་ཤ་ཕ་ཡུལ་ནས་རྒྱུག་ཡོང་རྒྱུ་རེད་བ། སོ་སོ་དྲིན་ཆེན་གི་མ་གི་བཀའ་དྲིན་དེ་དྲན་རེད་བ། བཀའ་དྲིན་དྲན་ནས་དྲིན་ལན་དྲན་བྱས་ནི་དེ་འདྲའི་སྡུག་དཀའ་ལས་རྒྱབ་བྱས་ཡོང་འདུག་བ། སྤྱིར་བཏང་ང་ཚོ་མདོ་དབུས་ཁམས་སུ་ན་ཨ་འདྲའི་ཚོ་རེ་བྱེད་ཐུབ་གི་ད་རེད་ཙ་རེད་ཙ་ཡིན་གྱི་རེད་བསམ་དངོས་འབྲེལ། ཁོ་གི་སེམས་ཤུགས་དེ་དང་ཁོ་གི་ད་སོ་སོ་གི་ཕ་མ་གི་དྲིན་ལན་དེ་དྲན། དྲིན་ལན་དེ་གི་དྲིན་དེ་ལ་བརྟེན་བྱས་ད་མི་གྲོང་གནས་གཅིག་གི་ངོས་ནས་བཤད་ན་ད་ཆི་ཟེར་དགོས། ང་ཚོ་གི་རྒྱུ་དཔལ་འབྱོར་ཡོད་ནི་ཕན་མ་རོ། ད་ང་ཚོ་གྲོང་གནས་གཅིག་ངོས་ནས་ང་ཚོ་བོད་རིགས་ངོས་ནས་བཤད་ན་ཆོས་དགོས་རོ་བ། ད་དེ་འདྲས་ཅིག་བྱས་བྱས་ད་ཕ་ལ་ས་ལས་དོན་དག་གངས་རིན་པོ་ཆེ་འགྲོ་གི་འདུག་ཟེར་ན་ང་ཚོ་སློབ་གསོ་རྒྱབ་རྒྱབ་རྒྱབ་བྱས་བྱས་བཏང་གི་རེད་བྱས་བྱས་འགྲོ་རེད། བྱས་ཙང་མོ་རང་ཡིན་ནའི་ང་རང་གི་དགེ་ཕྲུག་ཁྲིད་ཡ་རབ་དེ་ངོ་མ་ང་རང་བསོད་བདེ་ཡིན་བསམ་གི་འདུག་ལགས་སོ་ལགས་སོ། ཡ་ཡ། ད་ང་གི་རིག་གནས་ཆུ་ཚད་ར་ཅིག་བསླབ་ཤེས་གི་མ་རེད། དེ་ནས་ལ་ཡ་མ་འོངས་པ་ལ་ཡ་ཅིག་སྤྱི་ཚོགས་དེ་ལ་ཡ་ད་ངོ་མ་ཅིག་ཕན་ཐོགས་ཡ་ཅིག་ང་གི་དེ་ཁྲིད་ཐུབ་གི་རེད་བསམ་ས་རེད་ཅིག་ཡོད། ལགས་སོ་ལགས་སོ། རེད་རེད་རེད་ལ། ད་ནི་ཁོང་ད་ལྟ། ཡ་ད་ཁྱེད་དང་པོ་ཅིག་གསུང་གསུང་དགོས་ཡ། ཁྱེད་སེམས་སྟངས་ཁོང་ད་ལྟ་ཡང་བཀག་འགོག་བཟོ་དགོས་ད། ཁོང་གི་སེམས་སྟངས་ཅིག་སེམས་ནང་བསམ་དེ་སེམས་སྟངས་ཡོད་ར་སྙིང་གཏམ། སྙིང་གཏམ། སྙིང་གཏམ་དེ་ཁོང་རྣམ་པ་ཚོ་དེ་རིང་ཕར་གསུང་བཤད་གནང་ད་ང་ཨ་ཅག་དབང་མོ་གི་སྙིང་གཏམ་དེ་དེ་ཟེར་ན་སྤྱིར་བཏང་གི་ཚོང་བ་ཤེས་འདི་རེད་ཤུགས་ཆེན་པོ་ར་ཅིག་ཡོད་དགོས་ས་ཅིག་ང་གི་སྙིང་གཏམ་ཟེར་ན་ད་སེམས་ནང་ལ་ཟེར་ན་མ་འོངས་པ་ལ་ད་ང་རང་གི་མུ་མཐུད་ནས་སོ་སོ་གི་གང་ཡིན་ཟེར་ན་ང་རིག་གནས་དང་ཆེ་འཇོན་ཐང་ར་ཆེ་མེད་དེ་ནས་ཡང་ཚོང་དེ་འདྲ་རྒྱག་ཡ་དགའ་པོ་ཞིག་ཅིག་ཡོད། དངོས་འབྲེལ་ཡོད། དེ་འདྲའི་བཟོ་ཡོང་དུས་ད་ད་ལྟ་ང་རང་གི་ང་ཚོ་ཨ་མའི་ཡིན་ནོ་ཟེར་ཐོན་རྫས་ཅིག་དོན་དོ་ར་བ། ད་ལྟ་མདོ་དབུས་ཁམས་སུ་ཚང་མ་ལོག་གི་རྒྱབ་སྐྱོར་ཡག་པོ་ཞིག་ཅིག་ཐོབ་བསྡད་ཡོད། ད་རྒྱབ་སྐྱོར་ཐོབ་ཡ་དེ་ངས་ད་གིན་ལབ་སོང་ང་། ད་ང་གི་ད་བར་ནེ་པཱལ་མང་པོ་ཅིག་རོགས་པ་བཟོ་དུས་ཁོང་ཚོ་ང་ཚུར་ག་ལ་ཚོང་ལས་ལས་རྒྱབ་སྐྱོར་ཞིག་བཟོ་ཡོང་དུས་མ་འོངས་པ་ལ་མུ་མཐུད་ནས་ད་ང་རང་གི་ཐོན་རྫས་དེ་ཚོ་ཕར་ཤུགས་ཆེ་རུ་བཏང་། དེ་བས་ཀྱང་ལ་ཡ་ད་ང་ཚོ་གི་ཉམ་ཐག་གི་ནད་པ་དངོས་འབྲེལ་ཡ་ང་སྙིང་རྗེ་ཡ་དེ་ཚོ་ལ་ཡ་དེ་ལས་མང་ཙམ་ཅིག་ད་པ་དེ་ལས་ཡག་ཙམ་ཅིག་དེ་བས་ཀྱང་ལ་ང་རང་གི་ཚོང་ལས་དེ་ལ་ཡ་མུ་མཐུད་ནས་ངས་ཤུགས་ཅིག་རྒྱས་བྱས་རྗེས་མ་ནས་ཡ་ད་ལྟ་ཡིན་ན་ང་གི་ནད་པ་ལ་རོགས་པ་བཟོ་དེ་ནད་པ་ཤུགས་ཆེན་པོ་དེ་འདྲ་འདུག་ན་དེ་ང་གི་དྲ་ཐོག་ག་ལ་དེ་འདྲ་སོ་སོ་གི་ཞི་མི་ལ་ཡ་དེ་འདྲ་སུ་ཡ་སློང་གི་ཡོད། སྐད་ཆ་ཁར་ཁ་ཏུ་བཤད་དགོས་ར། དེ་ནས་ནད་པ་ཤུགས་ཆེན་པོ་དེ་འདྲ་མི་འདུག་ན་ང་རང་གི་སྤྲད་བཞག་གི་ཡོད། སོ་སོ་པགས་པ་ནང་ལ་བཏོན་བྱས། སྤྱིར་བཏང་ད་ང་གི་སྤྱིར་བཏང་ང་གི་ད་མང་ཆེ་ས་ང་ཧྥན་སི་གི་ཤེས་འདི་ད་ཧྥན་སི་ཟེར་ན་ད་རྒྱ་སྐད་ལས་ལས་ཙེ་ཤོད་གི་འདུག་ཚང་མ་ཟེར་གི་དེ་འདྲས་ཅིག་སྤྱིར་བཏང་ཚང་མ་གི་ཤེས་འདི་ཡོད་རེད། དེ་ནས་མ་འོངས་པ་ལ་ཚོང་དེ་མུ་མཐུད་ནས་ངས་གི་ཤུགས་རྒྱབ་བྱས་རྗེས་མ་ནས་ད་ཞི་མི་ཚ་ནས་ཡར་སློང་མ་ཁོ།